གི་ད་ངས་གོ་འདོད་རྒྱུ། འཇུ་བྱ་དང་ལོ་སི་ཐམ་གོང་ལ་བཤད་རྒྱུ་དེ་རེད། དེ་གི་དེ་འདྲ་ཟིག་མཚོན་ན། ད་འདི་རེད། དཔེར་ན། འདི་འདྲ་ཟིག་མཚོན་ན། ད་སྤྱིར་གི་བཀྲ་ཤིས་རྟགས་བརྒྱད་ཚང་གི་ཟེར། བཀྲ་ཤིས་རྟགས་བརྒྱད་ཚང་འདུག་ད་བཀྲ་ཤིས་རྟགས་བརྒྱད་ཀྱི་ནང་ནས། སྟེང་ན་འཁོར་ལོ་རྩིབས་བརྒྱད། འོག་ན་པདྨ་འདབ་བརྒྱད། དེ་ནས་ད་ཁིར་གི་ཁྱོན་ཡོངས་གི་དུང་འཁོར་གི་འདུག་དེ་ནས་འདི་འདྲ་ཟིག་མཚོན་ན་དབུ་གདུགས་གི་མཚོན་དོན། འདི་འདྲ་ཟིག་མཚོན་ན་མི་ནུབ་པའི་རྒྱལ་མཚན་གི་མཚོན་དོན། དེ་གི་འདི་ཧར་ཚུར་གཉིས་ཀ་མཚོན་ན་གསེར་ཉ་གི་མཚོན་དོན། དེ་གི་འདི་ཞལ་ལུང་ལྟ་བུ་འདྲ་ཟིག་མཚོན་ན། དེ་གི་དཔའ་བའི་ཕྱོགས་བཞི་གི་མཚོན་དོན། ད་དེ་མོ་ཟིག་རེད། དེ་གི་འདི་ཐོག་མཚོན་ན་ཞི་རྒྱས་དབང་གི་མཚོན་དོན་ཡང་ཡོད་ནི་རེད། དེ་གི་མདོག་ཁ་མདོག་བཤད་ན། དཔེར་ན་འདི་འདྲ་ཟིག་མཚོན་ན། ད་འདི་རེད། འདི་མདོག་དམར་པོ་རེད། དབང་གི་མཚོན་དོན་དེ་ཆི་ཟིག་རེད་ཟེར་དང་ན། སྤྱིར་བཏང་གི་དཔོན་པོའི་རིགས་དང་ཐོབ་ཆེན་གི་རིགས་ཀྱི་རྣམ་འགྱུར་རེད། དེ་གི་སེར་པོ་འདྲ་ཟིག་མཚོན་ན་བླ་མ་དང་དམག་དཔོན་གི་རྣམ་འགྱུར་རེད། དེ་གི་དེ་མོ་ཟིག་རེད། ད་སྤྱིར་གཞུང་གི་འབངས་གི་གོན་རྒྱུ་འདི་དཀར་པོ་གི་རིགས་ཞི་བའི་རིགས་ཀྱང་དེ་རེད། དེ་ནས་ཉི་ཟླ་རྣམ་གཉིས་འཛོམས་ཟེར་གི། དཔེར་ན་ཉི་ཟླ་གཉིས་ཀྱི་མཚོན་བྱེད། ཉི་ཟླ་གཉིས་ཀྱི་མཚོན་བྱེད་འདྲ་ཟིག་མཚོན་ན། ད་ཁི་གི་འདིའི་ནང་ཉི་མ་ཡང་ན་འདིའི་སར་བྲིས་རྒྱུ་འདི་རེད། འདི་ནས་སར་གཅིག་བཟོ་རྒྱུ་འདི་ཟླ་གམ་གི་མཚོན་དོན། ཟླ་བའི་མཚོན་དོན་རེད། དེ་གི་ད་འདིའི་སྐེ་ཐིག་འདྲ་ཟིག་མཚོན་ན་མི་འགྱུར་བའི་མཚོན་དོན། གཡུང་དྲུང་མཐུན་སྒྲིལ་ཡང་མཚོན་གོ་ནི། འདི་བོད་རང་གི་དེ་གི་རི་མོ་ཟིག་ཡང་རེད། དེ་གི་ད་ཅུང་ཙམ་མདོར་བསྡུས་ཟིག་བཤད་ན་དེ་མོ་ཟིག་རེད།